སྙིང་ཉེ་བའི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་སྐོར་སྙིང་ཐག་པ་ནས་དགའ་བསུ་ཞུ། རེད། དེ་ནི་དེ་རིང་གི་ལེ་ཚན་ནང་ང་ཚོས་བོད་ཀྱི་མྱིང་དུ་གྲགས་པའི་དབྱངས་རྩོམ་པ་པོ་རྒན་ཇོ་དཀར་ལགས་གདན་འདྲེན་བྱས་ཏེ། ཁོ་རང་གི་རོལ་དབྱངས་སྒྱུ་རྩལ་ལ་བསྟུན་པའི་མྱི་ཚེ་དང་འགྲོགས་ནས། ཁ་སང་དེ་རིང་གི་བོད་ཀྱི་རོལ་དབྱངས་སྒྱུ་རྩལ་གྱི་གནས་བབ་ཀྱི་སྐོར་འདི་ཁ་བརྡ་ཟིག་ཆོག་ལ། ཡ། རྒན་ལགས་ཁྱོད་བདེ་མོ། ཡ། ཏོག་ཙམ་བདེ་མོ། 2005་ལོ་ཁྱོད་རང་ག་འདི་ད་བོད་ཀྱི་རོལ་དབྱངས་སྒྱུ་རྩལ་གྱི་འདི་འབུམ་རམས་པ་མཐར་ཕྱིན་པ་ར་ལ། རེད། དེ་དུས་ཁྱོད་རང་གིས་ཅིག་འབུམ་རམས་པའི་མཐར་ཕྱིན་བྱ་ཚུལ་མེད་ད། ད་བོད་ལྗོངས་ཀྱི་སྲོལ་རྒྱུན་རོལ་དབྱངས་ཀྱི་ད་ཅིག་གྲུབ་གཞི་དང་ཡང་ན་དེའི་རྣམ་བཤད་སྐོར་ལ་བཤད་པ་དེ་འདྲ་དཔྱད་རྩོམ་ཟིག་བྲིས་ཚུལ་མོ། དེ་ན་ཅིག་རྒྱལ་ཡོངས་ཀྱི་ད་འདི་ཁིར་ག་ཕུལ་བྱུང་དཔྱད་རྩོམ་གྱི་བྱ་དགའ་དེ་ཐོབ་ཚུལ་མོ། དེ་ན་རྒན་ཁྱོད་རང་ཉིད་ཀྱིས་བལྟས་ན། ད་ཁྱོད་རང་གི་བརྩམས་ཆོས་དེ་དགའ་རྟགས་དེ་འདྲ་ཟིག་ཐོབ་ཐུབ་པའི་ཆེས་ཕུལ་དུ་བྱུང་བའི་ཅིག་ཁིར་གི་སྒྱུ་རྩལ་གྱི་ཆ་དང་ཡང་ན་དམིགས་བསལ་གྱི་ཁིར་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་འདྲ་ཞིག་རེད། འབུམ་རམས་ཞིབ་འཇུག་སློབ་མ་སློབ་སྦྱོང་བྱེད་པའི་སྒང་ལ་ཡ་ད། ངའི་ཆེད་ལས་དེ་གདངས་རྩོམ་ཆེད་ལས་རེད། ང་ཚོ་སློབ་གྲྭ་དེ་བའི་བརྒྱུད་རིམ་ནང་ལ་ཡ་ངའི་གདངས་རྩོམ་གྱི་རོལ་དབྱངས་བརྩམས་ཆོས་དེ་ལ་ཡ་བརྒྱ་ཆ་70་ལེན་གི་འདི་དགོས་པ་རེད། རེད་རེད་རེད། ངའི་གི་འབུམ་རམས་ཞིབ་འཇུག་སློབ་མའི་སློབ་གནས་དཔྱད་རྩོམ་དེ་ལ་ཡ་བརྒྱ་ཆ་30་རེད། རེད་རེད་རེད། ད་ཡིན་ནའི་ངའི་སློབ་གནས་དཔྱད་རྩོམ་དེ་མ་གཞི་བརྒྱ་ཆ་30་ལ་ཡོད་མ་རེད་དེ། ད་ངས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་བསམ་གི་འདུག་གང་ཡིན་ཟེར་ན། རེད་རེད། ངས་སློབ་གནས་དཔྱད་རྩོམ་དེ་ལ་ཡ་བོད་ཀྱི་སྲོལ་རྒྱུན་རོལ་དབྱངས་ཀྱི་གྲུབ་གཞི་དང་རྣམ་པ་དཔྱད་པ་ཟེར་གྱི་ཡོད་རེད། རེད་རེད་རེད། བོད་ཀྱི་སྲོལ་རྒྱུན་རོལ་དབྱངས་མང་པོ་ཡོད་རེད། ང་རང་ཚོ་རོལ་དབྱངས་རིག་པའི་གཞུང་ལུགས་ནས་དབྱེ་བ་ཕྱེ་བ་ཡིན་ན། སྤྱིར་བཏང་མི་རིགས་སོ་སོའི་སྲོལ་རྒྱུན་རོལ་དབྱངས་དེ་ལ་ཡ་གནད་འགག་དེ་འདྲས་ཅིག་ཕྱེ་གི་རེད། གཅིག་ནས་དམངས་ཁྲོད་རོལ་དབྱངས་ཟེར་ཕྱེ་གི་རེད། རེད། གཉིས་པ་དེ་ཆོས་ལུགས་རོལ་དབྱངས་ཟེར་ཕྱེ་གི་རེད། ཆོས་ལུགས་རོལ་དབྱངས། ཆོས་ལུགས་རོལ་དབྱངས། རེད། གསུམ་པ་དེ་ད་བོད་ལ་ཡ་མཆོད་སྤྲིན་གར་རོལ་ཟེར། ཕོ་བྲང་ནང་གི་རོལ་དབྱངས་དེ་ལ་ཡ་མཆོད་སྤྲིན་གར་རོལ་ཟེར། འོ་དེ་འདྲས་གསུམ་ཡོད་རེད། ད་དེ་གྱད་དེ་མི་རིགས་གཞན་དང་འདྲ་བར་འཛམ་གླིང་སྤྱི་ཡོངས་ཀྱི་རོལ་དབྱངས་ཞིབ་འཇུག་ནང་ལ་ཡང་ཁོ་རང་དེ་འདྲའི་འཆར་གཞི་དེ་འདྲ་ཞིག་སླེབས་ཀྱི་ཡོད་རེད། དབྱེ་བ་གསུམ་ཕྱེ་དགོས་རེད། རེད། ད་དེ་ང་རང་ཚོ་བོད་ལ་གསུམ་ཆ་ཡོད་རེད། ད་ཡོད་པས་མ་ཚད། དེའི་ནང་ལོགས་ལ་ཡང་ནང་ཚན་ཡོད་རེད། དཔེར་ན་དམངས་ཁྲོད་རོལ་དབྱངས་ཟེར་ན་དམངས་ཁྲོད་རོལ་དབྱངས་ནང་ལ་ཡང་དམངས་ཁྲོད་གླུ་གཞས། དམངས་ཁྲོད་གླུ་གར། དམངས་ཁྲོད་ཀྱི་རོལ་ཆའི་རོལ་མོ། གཞས་མ་གཏམ་གྱི་རོལ་མོ། ཨ་ནི་ཟློས་གར་གྱི་རོལ་མོ། དེའི་མ་ཚད་ང་རང་ཚོ་བོད་ཀྱི་ད་གེ་སར་གྱི་སྒྲུང་གླུ་ཡོད་རེད་པ། དམངས་ཁྲོད་རོལ་མོའི་ནང་ནས་ཡང་ཨ་ནི་ཕུན་སུམ་ཚོགས་པོ་ཡོད། ད་ཆོས་ལུགས་རོལ་མོ་ནང་ལ་ཡང་ང་རང་ཚོ་ད་ག་རེ་ཟེར་ད་གཅོད་འདོན་གྱི་རོལ་དབྱངས་ཡོད་རེད་པ། རེད། ཨ་ནི་ཆོ་ག་ཕྱག་ལེན། ཆོ་ག་ཕྱག་ལེན་གྱི་རོལ་མོ་ཡོད། ཆོ་ག་ཕྱག་ལེན་གྱི། ཨ་ནི་ད་ལྟ་གཅོད་ཀྱི་རོལ་མོ་ཡོད་རེད། རེད། ད་ང་རང་ཚོ་མཆོད་སྤྲིན་གར་རོལ་ནང་ལ་ཡང་ཨ་ནི་ཕེབས་རྔ་ཡོད་རེད། འཇམ་རོལ་ཡོད་རེད། ཨ་ནི་ད་དུང་གར་གླུ་ཡོད་རེད། ཨ་ནི་གར་གྱི་རོལ་མོ་ཡོད་རེད། ཕུན་སུམ་ཚོགས་པོ་ཞེ་པོ་རེད། ད་ང་ཚོ་དེང་རབས་ཀྱི་རོལ་དབྱངས་གསར་རྩོམ་དེ་མང་ཆེ་བ་ཅིག་བྱས་ན། ཡོ་རོབ་གླིང་ནས་དར་བྱས་དེ་ནས་ཨ་མེ་རི་ཀའི་གླིང་ལ་སླེབས་པའི་གི་ཨ་ནི་ཕྱི་ལུགས་ཀྱི་དེང་རབས་ཀྱི་རོལ་དབྱངས་གསར་རྩོམ་གྱི་ཨ་ནི་འདུ་ཤེས་དང་ཐབས་རྩལ་དེ་བེད་སྤྱོད་བཏང་གི་རེད། རེད་རེད་རེད། ད་ཡིན་ནའི་ང་ཚོ་ཤར་ཕྱོགས་ཀྱི་རྒྱལ་ཁབ་ཡིན་ན་འདྲ་མི་རིགས་ཀྱི་དེ་ནུབ་ཕྱོགས་དེ་གྱད་ཅིག་ལེན་མདོག་བྱས་པ་ཡིན་ན། ཕྱི་ལོགས་ནས་ལེན་མདོག་བྱས་པ་ཡིན་ན་དེ་ལ་ཡང་སྙིང་པོ་ཡོད་མ་རེད། ད་ང་ཚོ་ཟེར་ན་ང་ཚོ་རང་ཉིད་ཀྱི་རོལ་དབྱངས་ཀྱི་རིག་པའི་གཞུང་ལུགས་དང་རོལ་དབྱངས་ཀྱི་ཉམས་ལེན་ལག་ལེན་དེའི་ནང་ལོགས་ལ་ཨ་ནི་མི་རིགས་དེའི་གི་རིག་གནས་སྤྱི་ཡོངས་ཀྱི་སྙིང་པོ་ཟུང་འབྲེལ་བྱས་ཨ་ནི་གསར་གཏོད་བྱས་པ་ཡིན་ན་ཨ་ནི་ཆུ་ཚད་མཐོ་པོ་སླེབས་ཀྱི་རེད་པ། རེད་རེད་རེད། ཨ་ནི་དེ་སོང་ཙང་ངས་རོལ་དབྱངས་གསར་རྩོམ་མ་བྱས་གོང་ལ་ངས་ནི་བོད་ཀྱི་རོལ་དབྱངས་དེ་གྱད་དེ་ཞིབ་འཇུག་ཅིག་བྱེད་དགོས་པ། དེ་སོང་ཙང་ངས་དེའི་ནང་ལ་ཡང་ད་བོད་ཀྱི་སྲོལ་རྒྱུན་རོལ་དབྱངས་ནང་ལ་ཡང་དམིགས་བསལ་གྱི་རྣམ་པ་ཁག་ཅིག་ལ་ཞིབ་འཇུག་བྱས་ཡོད། རེད་རེད་རེད། དམིགས་བསལ་རྣམ་པ་ག་རེ་ཟེར་ན་དེའི་ནང་ལ་ཡང་ཆེད་ལས་ཀྱི་རང་བཞིན་ཡོད་པ། བྱང་ཚད་མཐོ་པོ་ཡོད་པ། རེད་རེད་རེད། བག་ཆགས་ཆེན་པོ་ཡོད་པ་ཅིག་གི་དཔེར་ན་ཆ་བཞག་ན་སྟོད་གཞས་དང་། ནང་མ་དང་། ཨ་ནི་རལ་པ་དང་། འཆམ་དང་། རེད་རེད་རེད། ཨ་ནི་མཆོད་སྤྲིན་གར་རོལ་དང་། འོ་དེ་གྱད་ཅིག་ལ་ངས་ཞིབ་འཇུག་བྱས་ཡོད། ཨ་ནི་ད་དུང་དེ་ནང་ལ་དེ། དེ་རེད་ད། འཆམ་ནི་དེ་ནང་ཁ་ཚང་སོ་མ་ཡོད་ཁ། འོ་ཚང་མ་ལ་ཚུད་ཡོད་རེད། རེད་རེད་རེད། འོ་དེ་གྱད་ཅིག་ཞིབ་འཇུག་སོང་བྱས་ཙང་ཨ་ནི་དེ་གྱད་དེ་ལ་ག་རེ་མཐོང་དགོས་ཟེར་ན་དེ་གྱད་ལ་སྒྲིག་གཞིའི་རང་བཞིན་ལྡན་པ། དེའི་སྒྲིག་གཞི་དེ་ཨ་ནི་བོད་ཀྱི་ནང་ཆོས་ཀྱི་ད་ཁམས་གསུམ་གྱི་སྣང་བ་དང་མཚུངས་པ་མ་ཚད། བོན་གྱི་ཆོས་ལུགས་ནང་ལོགས་ཀྱི་རེད་རེད་རེད། སྟེང་དང་བར་དང་འོག་གི་སེམས་ཁམས་དང་མཚུངས་པ། ཨ་ནི་དེ་དང་ནང་བཞིན་གྱི་ཨ་ནི་བོད་རིགས་སྤྱི་ཡོངས་ཀྱི་རྒྱུན་ལྡན་གྱི་ཨ་ནི་འཚོ་བའི་ནང་གི་ཉམས་ལེན་དང་འདུ་ཤེས་དང་མཚུངས་པ། རེད། དེ་འདྲས་ཅིག་ཡོད་པའི་གི་ཨ་ནི་སྒྲིག་གཞི་ལྡན་པ་དེ་འདྲས་ཅིག་མཐོང་གི་འདུག་རེད་རེད་རེད། དེ་འདྲས་དེ་ཨ་ནི་ཕྱི་ལུགས་ཀྱི་རོལ་དབྱངས་ཀྱི་རིག་པའི་གཞུང་ལུགས་དང་སྤྱི་ཡོངས་ཀྱི་རིག་གནས་ཞིབ་འཇུག་གི་ཨ་ནི་ཐབས་ཤེས་བེད་སྤྱད་ནས་ཨ་ནི་བོད་ཀྱི་སྲོལ་རྒྱུན་རོལ་དབྱངས་ཀྱི་ད་ག་རེ་ཟེར་རྣམ་པ་དང་ཁྱད་ཆོས་དེ་འཚོལ་ཞིབ་གཏོང་ཡོང་ཙང་། ཨ་ནི་མི་ཚང་མ་ལོག་པ་དེ་ཧ་གོ་བ་ཅིག་ཆགས་ཡོད་རེད། རེད་རེད་རེད། དེ་སོང་ཙང་ཨ་ནི་ བག་ཆགས་ཆེ་པོ་བྱུང་བྱས་བྱས་ད་ང་རང་རང་གི་འབུམ་རམས་ཀྱི་སློབ་གནས་རོལ་དབྱངས་ཀྱི་བརྩམ་བྱ་ལ་ཡ་ཨ་ནི་གསར་རྩོམ་བྱེད་པའི་ཕན་ཐོགས་བྱུང་བ་མ་ཟད། རེད། ཨ་ནི་བོད་སྤྱི་ཡོངས་ཀྱི་ཨ་ནི་རོལ་དབྱངས་ཀྱི་སྒྲིག་གཞི་ག་འདྲ་ཡིན་མིན་དེ་ཨ་ནི་མི་རིགས་གཞན་དག་གི་མཁས་པ་དེ་གྱད་ལ་ཡ་ཨ་ནི་ངོ་སྤྲོད་བྱེད་ཡ་སྒང་ལ་ཡ་ཨ་ནི་བག་ཆགས་ཆེན་པོ་བྱུང་ཙང་ཨ་ནི་གཞུག་གུ་བྱ་དགའ་དེ་འདྲ་ཐོབ་པ་རེད། ཁྱེད་དེ་ན་ཁྱོད་རང་གི་བརྩམས་ཆོས་ཆེས་བཟང་ཤོས་དང་ཁྱོད་རང་གི་ཚབ་མཚོན་ལྡན་པའི་བརྩམས་ཆོས་དེ་གང་ཐོག་ནས་ན་ང་ཚོ་ཡང་དེའི་ནང་རེ་གཉིས་ཤིག་མཚམས་སྦྱོར་བྱས་ན། ད་དེ་འདྲ་རེད་དེ། ང་ཚོ་བརྩམས་བྱའི་བརྒྱུད་རིམ་ནང་ལ་ད་ལོ་མང་པོ་ཕྱིན་པ་རེད། སྤྱིར་བཏང་བྱས་ན། 1976་ལོ་ལ་ང་རོལ་དབྱངས་སྦྱངས་པ་རེད་བ། རེད། དེ་བཞིན་ད་ལྟ་བར་དུ་རེད་ད། ལོ་30་ལྷག་ཙམ་འགྲོ་གི་རེད། རེད་རེད། 30་ད་40་ཙམ་འགྲོ་གི་རེད། 40 42་ཙམ་འགྲོ་གི་རེད། རེད་རེད་རེད། རེད། ད་དེ་ནང་ལ་ཡ་ད་གཞུག་ལ་ཡ་རོལ་དབྱངས་གསར་རྩོམ་སྦྱངས་བྱས་བྱས། སྦྱོང་བརྡར་རང་བཞིན་དང་གསར་རྩོམ་རང་བཞིན་སྣ་ཁ་གཉིས་ཡོད་རེད། ད་སློབ་གྲྭ་དེ་བའི་བརྒྱུད་རིམ་ནང་ལ་ཡ་སྦྱོང་བརྡར་རང་བཞིན་གྱི་གསར་རྩོམ་ཁག་ཅིག་ཡོད་རེད། རེད་རེད་རེད་རེད། ད་དེའི་ཞོར་ལ་ཡ་སོ་སོ་རང་ཉིད་ཀྱི་ད་འཆར་སྣང་བྱུང་བྱས་བྱས། གསར་རྩོམ་བྱེད་དགོས་པའི་དགོས་མཁོ་བྱུང་བྱས་གསར་རྩོམ་བྱེད་རྒྱུ་ཁག་ཅིག་ཡོད་རེད། ད་དེའི་ནང་ལོགས་ལ་དཔེར་ན་བྱས་ན་གླུ་གཞས་ཡོད་རེད། ཨ་ནི་རོལ་དབྱངས་ཡོད་རེད། ད་ང་རང་ཚོ་བོད་རིགས་ཁུལ་ལ་ཡ་དེ་ནང་བཞིན་གྱི་རེད། གླུ་གཞས་བྲིས་མཁན་མང་པོ་ཡོད་རེད། གང་ཟེར་ན་གླུ་གཞས་ཟེར་དེ་བྲིས་དུས་ད་འགོ་ཞུགས་ན་ཐེམ་པ་དམའ་པོ་རེད། དེ་རེད། ད་ཡིན་ན་གླུ་གཞས་ཟེར་དེ་བྱས་ཆུ་ཚད་མཐོ་པོ་སླེབས་ཞུགས་ན་ཡང་ཁག་པོ་རེད། ད་རོལ་དབྱངས་ཟེར་དེ་བྲིས་པ་ཡིན་ན་ཁོ་འགོ་ཞུགས་ན་ཐེམ་པ་མཐོ་པོ་རེད། རེད་རེད། སུ་གཅིག་གིས་ལམ་སང་བྲིས་ཀྱི་ཡིན་ཟེར་བྲིས་ཐུབ་མཁན་ཞེ་དྲག་ཡོད་མ་རེད། ད་ང་རང་ཚོ་བོད་རིགས་ཀྱི་ག་རེ་ཟེར་ད། བགྲེས་སོང་གི་རོལ་དབྱངས་གསར་རྩོམ་གྱི་མཁས་པ་དེ་གའི་ནང་ལ་ཡ། ད་བྱང་ཚད་མཐོ་ཤོས་ནང་ལ་ཡ། དཔེར་ན་ཆ་བཞག་དེའི་གོང་ལ་ཡ་ད་ང་རང་ཚོ་བསྟན་འཛིན་དཔལ་ནོར་ཡོད་རེད། བོད་ལྗོངས་གླུ་གར་ཚོགས་པའི། རེད། ཁོང་ཀྲུང་གོ་རོལ་མོ་སློབ་གྲྭ་ཆེན་མོ་ནས་ཐོན་རྒྱུ་རེད། ཨ་ནི་བཀྲ་ཤིས་ཚེ་དབང་ཡོད་རེད། ཁོ་རང་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནས་ཐོན་རྒྱུ་རེད། ཨ་ནི་ད་མཚོ་སྔོན་པའི་ངོས་ནས་བཤད་པ་ཡིན་ན་བྱང་ཚད་མཐོ་པོ་སླེབས་བསྡད་པའི་གི་ད་བཀྲ་ཤིས་དར་རྒྱས་ལགས་ཡོད་རེད། རེད། ཁོང་ཧྲང་ཧའེ་རོལ་མོ་སློབ་གྲྭ་ཆེན་མོ་ནས་ད་ག་རེ་ཟེར་ད་བདག་འཛིན་ཆེད་ལས་དང་བཀོད་འདོམས་ཆེད་ལས་ཐོན་རྒྱུ་རེད་བ། ད་དུང་ཁ་ཤས་ཡོད་རེད། ད་ཡིན་ནའི་ང་རའི་ངོས་ནས་བལྟས་པ་ཡིན་ན་ངའི་བཟང་ཆ་ཁྱད་ཆོས་དེ་རོལ་དབྱངས་བརྩམ་ཡག་དེ་ག་ནས་ང་ནུས་པ་ཆེ་ཡོད་རེད། གླུ་གཞས་རྩོམ་མཁན་ན་མང་པོ་ཅིག་ཡོད་རེད། ཨ་ནི་དེ་ད་དགོས་མཁོ་ཞེ་དྲག་མི་འདུག་ད་དེ་དགོས་མཁོ་མི་འདུག་ཟེར་ག་རེ་ཟེར་བ་ཡིན་ན། རོལ་དབྱངས་གསར་རྩོམ་ལྷག་པར་དུ། ང་རང་ཚོ་ད་ལྟ་མཉམ་སྒྲོག་རོལ་དབྱངས། དེ་འདྲ་གི་གསར་རྩོམ་བྱེད་ཡག་དེ་ལ་ཡང་འཛམ་གླིང་སྒང་ལ་བཤད་པ་ཡིན། དེ་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་རིག་གནས་ཀྱི་བྱང་ཚད་དང་སྤྱི་ཚོགས་ཀྱི་འཕེལ་ཚད་ཅིག་ལ་ཆ་བཞག་དགོས་རེད། དེ་སོང་ཙང་ད་ང་རྒྱལ་ཁབ་ཡིན་ན་འདྲ་མི་རིགས་ཡིན་ན་འདྲ་སློབ་སྦྱོང་ལོ་མང་པོ་གསོ་སྐྱོང་བྱས་པ་རེད་བ། ཡིན་གཅིག་མིན་གཅིག་དེའི་སྒང་ལ་ཡ་ཏོག་ཙམ་བྲིས་པ་ཡིན་ན་ཨ་ནི་མི་རིགས་དེ་དང་རྒྱལ་ཁབ་དེ་ལ་ཕན་པ་ཆེ་ཡོད་རེད་བསམ་གི། རེད། དེ་སོང་ཙང་ངས་ད་གཙོ་ཆེ་ཤོས་སེམས་བཞག་ས་གཙོ་ཆེ་ཤོས་དེ་མཉམ་སྒྲོག་རོལ་དབྱངས་དང་ད་དེ་འདྲས་ཀྱི་རོལ་ཆ་རོལ་དབྱངས་སྒང་ལ་ཡ་ཏོག་ཙམ་བེད་སྤྱོད་བཏང་ཡོད་རེད། ད་དེ་བྱས་ཙང་ད་ལྟ་བར་དུ་ད་བརྩམ་བྱ་མང་པོ་བྱས། དཔེར་ན་རྒྱལ་ནང་གི་ད་ནང་སའི་གི་གྲོང་ཁྱེར་ཆེ་པོ་དཔེར་ན་ད་ཧྲང་ཧའེ་དང་པེ་ཅིན་དེ་བ་ལ་ཡང་སྤྲོད་གཏོང་བྱས་ཡོད་རེད། མ་ཟད་པའི་ཨ་ནི་ད་ད་ལྟ་ཉེ་འཁོར་གྱི་དུ་བ་ད་འཇར་མན་དང་སིང་ག་པུར་དང་ཨ་མི་རི་ཀ་དང་ཨ་ནི་ཡོ་རོབ་གླིང་དེ་བ་ལ་ཡང་འཁྲབ་སྟོན་ཁག་བྱས་ཡོད་རེད། རེད། ད་དེ་ཡང་ཁོ་འཛམ་གླིང་ཕྱོགས་ལ་ཡང་བག་ཆགས་ཅིག་ཡོང་དགོས་རེད་བ། རེད། འོ་དེ་འདྲ་རེད། ད་དེ་སོང་ཙང་ངས་བརྩམ་བྱའི་ནང་ལ་གཙོ་ཆེ་ཤོས་ད་ད་དུང་ཅིག་བསྡུས་པ་ཡིན་ན། 2016་ལོ་ལ་ངས་པེ་ཅིན་ལ་ཡ་མཉམ་སྒྲོག་རོལ་དབྱངས་ཀྱི་བརྩམ་བྱའི་གི་རོལ་མོ་འདུ་ཚོགས་ཤིག་ཚོགས་པ་རེད། འོ་དེའི་ནང་ལ་ཡ་ཨ་ནི་བརྩམ་བྱ་བཞི་བཏང་བ་རེད། རེད། ད་དེའི་ནང་ལ་ཡ་གདན་ཚོགས་ཟེར་མཁན་ཅིག་བྱས། རེད་རེད། ཨ་ནི་ད་དུང་དེ་འོག་དེ་བཞི་ཡོད། རེད། བསྡོམས་པའི་གི་བཞི། རེད། དོན་བཞི། ད་དེ་གྱད་དེ་བག་ཆགས་ཆེ་པོ་བྱུང་ཡོད་རེད་ལབ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ཆེད་ལས་ཀྱི་ཕྱོགས་ནང་ནས་ཡང་རེད། གདེང་འཇོག་ཆེན་པོ་ཐེབས་པོ་ཐོབ་ཡོད་རེད། དེ་རེད་དེ་རེད། གདེང་འཇོག་མཐོ་པོ་ཐོབ་ཡོད་རེད། གདེང་འཇོག་མཐོན་པོ་ཐོབ་པ། རེད། ཐོབ་ཡོད་རེད། ད་དེ་ངས་བལྟས་ན་ཨ་ནི་དེ་ཕལ་ཆེར་ངའི་བརྩམ་བྱའི་རྫོགས་ཤིག་མེད་འགྲོ་བསམ་གྱི་འདུག་རེད་རེད་རེད། དེ་འདྲ་ཞིག་རེད། རེད། ད་དེ་ངའི་བརྩམ་བྱ་དེ་གི་དེ་ཡི་གེ་དེ་དེ་རེད། ད་དེ་སྒྲ་སྐད་དེ་འོ་འདི་འོ་དེ་རེད་པ། འོ་དེ་རེད། འདི་འོ་དེ་རེད། རེད་རེད་རེད། འོ་དེ་འདྲ་ཞིག་རེད། ཁིར་གི་ནང་དོན་གི་ཡི་གེ་འདི་རེད་མོ། འོ་དེ་རེད། རེད། དེ་ན་ད་རྒན་ལགས་ཀྱི་འདི་2016་ཡོད་ར། དེ་ད་འདི་ད་ལྕོག་སྐུར་གྱི་མཉམ་སྒྲོག་རོལ་དབྱངས་ལྷན་ཚོགས་ཞེས་པ་དེ་འདྲ་ཞིག་འདི་པེ་ཅིང་གི་ད་འདི་ཀྲུང་ཧྲན་རོལ་དབྱངས་ཚོམས་ཆེན་ནས་ཚོགས་ཟིག་ད་ཡིན་ན་ད་ཁྱོད་རང་གི་ཐོག་མ་རོལ་དབྱངས་ཞུགས་པའི་དུས་སུ་ད་ཕལ་ཆེར་ལོ་ངོ་40་གི་ཡར་སྔོན་རེད་ལ། ད་ན་ད་2016་ལོ་ཁྱོད་དེ་འདྲ་ཞིག་ཚོགས་ཟིག་དེ་ན་ད་ཁྱོད་འདིའི་བར་ན་ཁྱོད་རང་ཉིད་ལ་ད་ཅིག་བསམ་གཞིག་དང་ཡང་ན་ཚོར་བ་དང་ཡང་ན་བརྒྱུད་རིམ་ག་འདྲ་ཅིག་ཡོད་གི་ཅིག་དེའི་སྐོར་ང་ཚོ། ང་རོལ་དབྱངས་གསར་རྩོམ་བྱེད་མཁན་ཞིག་རེད། ད་ཡིན་ན་ད་ལྟ་སྤྱི་ཚོགས་སྒང་ལ་ཡ་ལས་ཀ་སྣ་ཁ་གཉིས་ཡོད་རེད། ཁག་ཅིག་ གླུ་གར་ཚོགས་པའི་རོལ་དབྱངས་གསར་རྩོམ་བྱེད་མཁན་རེད། ཁོང་ཚོ་དེ་རྗེས་ལ་ག་རེ་སོང་ད་འཚོ་བ་སྐྱེལ་དགོས་རེད། གསར་རྩོམ་བྱས་འཚོ་བ་སྐྱེལ་དགོས་རེད་བ། ད་ང་ཚོ་ངོས་ནས་བལྟས་ན་དེ་འདྲ་ཞིག་རེད། ང་ཚོ་སློབ་གྲྭའི་དགེ་རྒན་བྱེད་མཁན་རེད་བ། ང་ཚོ་སློབ་གྲྭའི་དགེ་རྒན་བྱེད་ཡ་སོང་ཙང་ང་ཚོ་རོལ་དབྱངས་གསར་རྩོམ་དེ་ང་ཚོ་རང་ཉིད་སེམས་ནང་ལ་ཡ་བ་ད་གནད་ལ་འཁེལ་བ་ཅིག་བརྗོད་བྱ་ཅིག་རྙེད་སོང་ན། ཨ་ནི་དེ་གཏན་ལ་འཁེལ་བ་ཞིག་བྱས་ཨ་ནི་གསར་རྩོམ་བྱེད་ཡ་ཡོད་རེད། ང་ཚོ་ལས་ཀ་གཙོ་བོ་དེ་ཚོ་སློབ་གྲྭའི་དགེ་རྒན་རེད་བ། དེ་སོང་ཙང་ཨ་ནི་ང་ཚོ་གསར་རྩོམ་དེ་ཨ་ནི་ཁོ་ག་རེ་ཟེར་ད། དམིགས་བསལ་གྱི་ལས་ཀ་ཅིག་བྱེད་བཞིན་ཡིན་གཅིག་མིན་གཅིག་དེ་རིང་དེ་རྩོམ་སང་ཉིན་རྩོམ་དེ་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། དེའི་སྒང་ལ་བལྟས་ན་ཨ་ནི་སྤྱིར་བཏང་གི་སྒྱུ་རྩལ་ཚོགས་པའི་ནང་ལོགས་ཀྱི་གསར་རྩོམ་ཞིག་ཡིན་ན་ང་ཚོ་དེ་དང་འདྲ་གི་མ་རེད། དེ་སོང་ཙང་ཨ་ནི་ང་ཚོ་གསར་རྩོམ་གྱི་ད་དེ་འདྲའི་བརྗོད་བྱ་ཞིག་རག་ཙང་སྤྱིར་བཏང་ང་ཚོ་ཨ་ནི་དགུན་ཁའི་གུང་སེང་གཅིག་ལ་ཡ། རེད་རེད་རེད། ད་ཟླ་བ་གཅིག་དེ་གཉིས་བར་དུ་བེད་སྤྱོད་བཏང་བྱས་བྱས། ཨ་ནི་སེམས་པ་ལྷིང་འཇགས་བྱས་བྱས། ཨ་ང་ཚོ་སེམས་གསར་རྩོམ་བྱེད་ཀྱི་རེད། རེད་རེད་རེད། ངོ་མ། དེ་སོང་ཙང་ད་ལྟ་དེའི་ནང་ལ་ཡ་ད། དེའི་ནང་ལ་ཡ་དེ་ཡོད་རེད། གདེང་ཚོད་ཟེར་མཁན་ཡོད་རེད། དེ་ངས་1995ལོ་ལ་གསར་རྩོམ་བྱས་པ་རེད། གསུམ་པ་དེ་2005ལོ་ལ་གསར་རྩོམ་བྱས་རྒྱུ་རེད། 2005། རེད། དེ་གཉིས་བར་ལ་ཡ་ལོ་10འདུག་ག། རེད། ལོ་10འདུག། དེ་ནས་དེའི་འོག་དེ་2013ལོ་ལ་གསར་རྩོམ་བྱས་རྒྱུ་ཞིག་དང་2015ལོ་ལ་གསར་རྩོམ་བྱས་རྒྱུ་ཞིག། རེད། བར་ན་ལོ་ལྔ། ད་དེ་ནང་ལ་ཡ་བརྩམ་བྱ་གསུམ་ནང་ལ་ཡ་སྤྱིར་བཏང་ལོ་30། 30། 20། 20ཙམ་ཅིག་རེད་བ། 20། 20། 20། 20ཙམ་ཅིག་རེད། རེད། ལོ་20ཙམ་ཅིག་ནང་ལོགས་ལ་ཡ་ད་སོ་སོ་གི་ད་བལྟས་ན་བརྩམ་བྱ་གཙོ་བོ་ཡིན་པ་ཅིག་གི་གཞི་བདམས་བྱས་བྱས་ཨ་ནི་འོ་སྤྲོད་གཏོང་བྱས་ཡོད་རེད། རེད་རེད་རེད། འོ་དེ་འདྲ་ཅིག་རེད། ད་དེ་སོང་ཙང་ང་ཚོ་བརྩམ་བྱ་དེ་གའི་ནང་ལ་ཡ་ད་ང་ཚོ་རང་ཉིད་ཀྱི་རྩལ་ཐབས་ག་ཚད་ཡོད་མེད་ཆུ་ཚད་ག་ཚད་ཡོད་མེད་མཚོན་ཐུབ་པ་མ་ཟད། ངའི་སེམས་ཁམས་ག་རེ་ཡིན་མེད། རེད་རེད་རེད། ངའི་སྒྱུ་རྩལ་གྱི་ག་རེ་ཟེར་ད་མྱོང་རོལ་ག་འདྲ་ཡོད་མེད། མཛེས་དཔྱོད་ལྟ་བ་ག་རེ་ཡོད་མེད། རིག་གནས་ཀྱི་ལྟ་བ་ག་རེ་ཡིན་མེད། མི་རིགས་ཀྱི་འདུ་ཤེས་ག་རེ་ཡོད་མེད། ཚང་མ་ལོ་ད་དེ་ནས་མཚོན་པ་བྱས་ཐུབ་ཡོད་རེད། རེད། དེ་འདྲས་སོ་སོ་རང་ཉིད་བལྟས་མ་དེ་འདྲས་ཀྱི་ད་རེ་བ་ཅིག་བྱས། དེ་འདྲས་ཀྱི་དམིགས་ཡུལ་བྱས་བྱས་གསར་རྩོམ་བྱེད་དགོས། དེ་སོང་ཙང་ང་རང་ཚོ་ངོས་ནས་བལྟས་ན་ད་དེ་ལ་ཡ་ནན་ཏན་ཞེ་པོ་བྱས་པ་མ་ཟད་སེམས་འདི་མ་སོང་ན་ཚང་མ་ལོ་གཙང་མ་ཡིན་པ། རེད་རེད་རེད། ངོ་མ། ད་དེ་འདྲས་ཅིག་གི་ཆ་བཞག་བྱས་པ་དེ་ལས་ཀ་དེ་བྱེད་དགོས། རེད་རེད། ལས་ཀ་དེ་གལ་ཆེ་པོ་ཅིག་ལ་རྩ་ཆེ་པོ་ཅིག་ལ་བཞག་ཡོད་རེད། ད་ཁྱོད་རང་གི་འདི་མཉམ་སྒྲོག་རོལ་དབྱངས་ཀྱི་ལྷན་ཚོགས་འདི་ཚོགས་པའི་རྗེས་ནས་ད་ཁྱོད་རང་གི་བཀོད་འདོམས་པ་ར་དེ་ཁྱོད་ཞིག་གི་གདེང་འཇོག་ཧ་ཅང་གི་དཔེ་མེད་པ་ཡག་པོ་འདུག་བ། རེད། ཁྱོད་རང་གིས་བལྟས་ན་གདེང་འཇོག་དེ་དངོས་གནས་འོས་འཚམ་ཞིག་ཨེ་རེད། ངས་བསམ་ན་ད་བཀོད་འདོམས་པས་གདེང་འཇོག་བྱས་པ་དེ་ད་ཁོ་རང་ཚོ་ཆེད་ལས་བཀོད་འདོམས་པ་རེད། རེད་རེད་རེད། འོ་རེད། ལོ་མང་པོ་ད་འཛམ་གླིང་སྤྱི་ཡོངས་ནས་བྱས་བྱས་བརྩམ་བྱ་མང་པོ་ཅིག་བཀོད་འདོམས་གནང་ཡོད་རེད་བ། རེད། དེ་སོང་ཙང་ཨ་ནི་ཁོ་རང་ཚོ་ད་ང་རང་ཚོ་ད་ག་རེ་ཟེར་ད་བརྩམ་བྱ་བརྩམས་པའི་གི་རོལ་མོ་དབྱངས་ཡིག་མཐོང་བ་ད་ག་ལ་ཡ། དངོས་གནས་རེད། ནན་ཏན་ག་རེ་ཡོད་མེད། གཟབ་ནན་ག་འདྲས་ཡོད་མེད། སྤུས་ཚད་ག་འདྲས་ཡོད་ལམ་སང་ཧ་གོ་གི་རེད། དེ་སོང་ཙང་ཁོང་ཚོ་ཡིག་ཆ་བལྟས་པ་ད་ག་ལ་ཡ་སྤྱིར་བཏང་བ་དེ་ནི་གདེང་འཇོག་དེ་བྱུང་། ད་ང་ཚོའི་བོད་ཀྱི་ནང་ན་གཞས་གཏོང་མཁན་དེ་འདྲ་ཧ་ཅང་གི་མང་པོ་ཡོད་པ་ར། རེད་རེད་རེད། རེད་དྲ་ཡང་ཅིག་རོལ་དབྱངས་ཀྱི་དེ་ཕྱོགས་ཀྱི་སྒྱུ་རྩལ་གྱི་རྩོམ་པ་པོ་བརྩམས་ཆོས་རྩོམ་མཁན་ཧ་ཅང་ཉུང་ཉུང་རེད་ལ། རེད་རེད། དེ་ན་རྗེས་ཕྱོགས་ང་ཚོའི་བོད་པ་ཚོ་གི་དེ་ཤུགས་རྒྱག་དགོས་ཡ་གི་དེ་ཕྱོགས་གི་རང་ལྟ་ཚུལ་ག་འདྲ་འདུག། ཆེད་ལས་གདེང་རྩོམ་མཁས་པ་མང་པོ་ཡོད་མ་རེད། བོད་རིགས་ད་བོད་ལྗོངས་རང་མ་ཟད། རེད་རེད་རེད། ད་བོད་རིགས་ས་ཁུལ་མང་པོ་ཞིག་ལ་མང་པོ་ཞེ་དྲག་ཡོད་མ་རེད། ད་དེ་སྔོན་ལ་ཡ་ཁག་ཅིག་ཡོད་རེད། དེ་ནང་ལ་ཡ་ཆེད་མངགས་ཀྱི་ད་ཆུང་དུས་ནས་སྦྱངས་བྱས་བྱས་བྱས་དངོས་གཞིའི་སློབ་མ་ཐོན་པ་ཉུང་ཉུང་རེད། རེད་རེད་རེད། དེ་ཧ་གོ་ཚོད་ཙང་ང་1995ལོ་སི་ཁྲོན་ལ་མ་བསྡད་བྱས་ཡར་ཡོང་བྱས་བྱས་དེའི་སློབ་གྲྭ་བཙུགས་བྱས་འབྲིང་རིམ་ཆེད་ལས་སློབ་གྲྭ་ཁག་ཅིག་གསོ་སྐྱོང་བྱེད་ཡ་རྒྱུ་མཚན་ད་ག་རེད། ད་དེའི་གཞུག་ལ་ཡ་ཨ་ནི་ང་2008ལོ་ནས་བྱས་བྱས་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་ནང་ལ་ཡ་གདེང་རྩོམ་དང་གདེང་རྩོམ་རིག་པའི་གཞུང་ལུགས་ཀྱི་ཨ་ནི་ཆེད་ལས་ཀྱི་དངོས་གཞིའི་སློབ་མ་བསྡུས་པ་རེད། རེད་རེད་རེད། 2008ལོ་ནས་བྱས་བྱས་ང་ཚོ་ལོ་གཉིས་ལ་ཡ་ཐེངས་མ་རེ་རེ་བསྡུ་དགོས་རེད། རེད་རེད་རེད། ང་ཚོ་2008ལོ་ལ། 10། 12། 14། 16། ད་ལོ། ད་ལོ་དྲུག་ད་ཐེངས་མ་དྲུག་རེད་རེད་རེད། བསྟུད་མར་བསྡུ་དགོས་རེད། སྤྱིར་བཏང་བསྡུ་ཐེངས་རེ་རེ་ལ་སློབ་གྲྭ་གསུམ་ནས་བདུན་བར་ལ་བསྡུ་དགོས་རེད། དེ་རྗེས་དེ་ད་ད་ལྟ་བོད་ལྗོངས་ཀྱི་རོལ་དབྱངས་གསར་རྩོམ་གྱི་བྱེད་མཁན་གྱི་ད་ག་སོང་ད་ལས་ཀའི་ཕྱོགས་ལ་ཡ་ད་ཕན་ཐོགས་ཆེན་པོ་ཐོན་ཡོད་རེད། རེད་རེད། དེ་རྗེས་ནང་ལ་ཡ་སློབ་གྲྭ་ཐོན་རྗེས་དེ་རྗེས་ད་ད་ལྟ་བོད་ལྗོངས་གླུ་གར་ཚོགས་པའི་ནང་ཡོད་རེད། བོད་ལྗོངས་ལྷ་མོ་ཚོགས་པའི་ནང་ཡོད་རེད། ད་གཞན་དག་གི་ད་ལྟ་བོད་ཀྱི་ད་ལྟ་གྲོང་ཁྱེར་ཁག་གི་ཨ་ནི་རིག་གནས་སྒྱུ་རྩལ་ཚོགས་པའི་ནང་ཡོད་རེད། རེད་རེད། ད་དུང་བོད་ལྗོངས་སློབ་གྲྭ་ཆེན་མོ་གི་སྒྱུ་རྩལ་སློབ་གླིང་ནང་ལོགས་ལ་ཡང་མང་པོ་ཡོད་རེད། རེད། དེ་སོང་ཙང་ད་ལྟ་ད་རྨང་གཞི་ཡག་པོ་ཅིག་ཆགས་བསྡད་ཡོད་རེད། མ་ཚད་2010ལོ་ནས་བྱས་བྱས་ཨ་ནི་གདེང་རྩོམ་ཆེད་ལས་ཀྱི་ཞིབ་འཇུག་སློབ་མ་བསྡུས་ཡོད་རེད། རེད་རེད་རེད། ཞིབ་འཇུག་སློབ་མ་བསྡུས་པའི་དེ་རྗེས་དེ་ད་ལྟ་བར་དུ་སློབ་གྲྭ་ཐོན་བྱས་བྱས་དཔེར་ན་བོད་ལྗོངས་སློབ་གྲྭ་ཆེན་མོ་ཡིན་ནའི་འདྲ། བོད་ལྗོངས་གླུ་གར་ཚོགས་པ་ཡིན་ནའི་འདྲ། དེ་བཞིན་ནང་བཞིན་གྱི་ད་གཞིས་ཀ་རྩེ་གྲོང་ཁྱེར་གྱི་སྒྱུ་རྩལ་ཚོགས་པ་ཡིན་ནའི་འདྲ་སོགས་པ། ཆབ་མདོ་གྲོང་ཁྱེར་གྱི་སྒྱུ་རྩལ་ཚོགས་པ་ལ་སོགས་པ་དེ་གྱད་ནང་ཚང་མ་ཡོད་རེད། དེ་སོང་ཙང་དེ་ཚོ་གི་ད་ལྟ་བོད་ལྗོངས་ཀྱི་ད་ ན་ཆུང་གི་ད་གར་སོང་ད་ཟླ་འཛོམས་ཀྱི་གར་སོང་ད་རྩོམ་པ་པོ་ཅིག་གི་ངོས་ནས་བལྟས་པ་ཡིན་ན་ད་བོད་ཀྱི་སྤྱི་ཡོངས་ཀྱི་རོལ་དབྱངས་ཀྱི་གསར་རྩོམ་དར་སྤེལ་ཡོང་བ་ལ་ཡང་ཕན་ཐོགས་ཆེན་པོ་བྱུང་བ་རེད། ད་དེ་རིང་ང་ཚོ་ཀན་ལྷོ་ཡིན་ནའི་འདྲ། མཚོ་སྔོན་ཡིན་ནའི་འདྲ། སི་ཁྲོན་ཡིན་ནའི་འདྲ། ཡུན་ནན་ཡིན་ནའི་འདྲ། དེ་པ་ནས་དེ་འདྲས་ཀྱི་འདོད་པ་ཡོད་པ་ཡིན་ན་སློབ་སྦྱོང་བྱེད་སྐབས་ཕེབས་ན་ཡག་པོ་འདུག་རེད་རེད། དེ་འདྲ་འདུག་ང་2008ལ་ཡར་སླེབས་ཚར་ཞེས་བྱས། ཟླ་འཛོམས་ཆེད་ལས་དེའི་སྒང་ལ་ཡང་སློབ་ཕྲུག་ག་ཚོད་གསོ་སྐྱོང་བྱས་སོང་། 2008ལོ་ལ་སློབ་གྲྭ་བསྡུས་པ་བཞི། 2010ལོ་ལ་སློབ་གྲྭ་བསྡུས་པ་གསུམ། 2012ལོ་ལ་གཉིས། 2014ལོ་ལ་ཡང་བདུན། 2016ལོ་ལ་ཡང་དྲུག་རེད། ཕལ་ཆེར་ད་ལོ་ཕལ་ཆེར་གསུམ་ཙམ་ཡོད་ རེད། རེད་རེད་རེད། དེ་ཚོ་བཤད་མིན་ན་ཟླ་འཛོམས་ཆེད་ལས་ངོས་ནས་བཤད་ན་མི་མང་པོ་རེད། རེད་རེད་རེད། དེ་འདྲ་རེད། དེ་ཚོ་སྒང་ལ་ཡང་ཁོ་ན་དེ་ཕལ་ཆེར་སློབ་སྦྱོང་བྱེད་ག་ཡོང་ན་ཡག་པོ་ཆགས་ཀྱི་རེད་བསམ་གྱི་ཡོད། རྒན་ཁྱོད་རང་ཡིན་ན་དེ་ད་ང་ཚོ་རྒྱལ་ནང་གི་བོད་ར་རྒྱལ་ནང་གི་ད་བོད་ཀྱི་དེ་རོལ་དབྱངས་སྒྱུ་རྩལ་གྱི་ད་འདི་རབ་འབྱམས་པ་ཆེད་ལས་པ་ཐོག་མ་རེད་ལ། དེ་ཡིན་ན་ད་རྗེས་མ་ང་ཚོ་ཡང་འདི་ལས་ཀ་འདི་ཞུགས་མཁན་གྱི་ཕྱི་རབས་པ་ག་ཚོད་ཅིག་ལོ་ཆུང་ཚོ་ལ་ཁྱོད་རང་གི་སེམས་ནང་བཤད་འདོད་པའི་ཡང་སྐད་ཆ་ར་དེ་ག་འདྲ་བ། ང་དེ་འདྲ་རེད། ང་སྤྱི་ལོ་1995ལོ་ལ་ཡ་ང་རབ་འབྱམས་ཞིབ་འཇུག་སློབ་མའི་སློབ་གནས་རག་རེད། རེད་རེད་རེད། ད་དེ་ད་ལྟ་རབ་འབྱམས་དེ་ང་རང་ཁ་ཅིག་གིས་རབ་འབྱམས་ཟེར། ཁ་ཅིག་ཤེས་རམས་ཟེར་གི་རེད། རེད་རེད་རེད། ད་ང་1995ལོ་ལ་ཡ་རབ་འབྱམས་ཞིབ་འཇུག་སློབ་མའི་སློབ་གནས་རག་རེད། རེད་རེད། ད་དེ་ཁ་ཅིག་དེ་ཤེས་རམས་ཞིབ་འཇུག་སློབ་མ་ཟེར་གི་རེད། ད་དེ་རག་རེད། ད་དེ་ནས་ཡང་ལོ་10བརྒྱུད་བྱས་2005ལོ་ལ་ཡ་ང་འབུམ་རམས་ཞིབ་འཇུག་སློབ་མའི་སློབ་གནས་རག་རེད་བ། ངས་ཨེ་འདྲ་ཟེར་དགོས་ད། བོད་རིགས་ཀྱི་ནང་ནས་བལྟས་པ་ཡིན་ན་ངས་ཟེར་ན་ད་ལྟ་སློབ་སྦྱོང་བྱེད་ཡ་དེ་གལ་ཆེ་པོ་རེད་ཤག་ང་ཚོ་རང་གི་མྱོང་ཚོར་ལ་བལྟས་པ་ཡིན་ན་དངོས་གཞིའི་སློབ་མ་མཐོང་བ་ཡིན་ནའི་འགྲིག་གི་མི་འདུག་ཞིབ་འཇུག་སློབ་མ་སློབ་སྦྱོང་བྱས་པ་ཡང་མྱོང་ཚོར་གསར་པ་འདུག་ཞིབ་འཇུག་སློབ་མ་སློབ་གྲྭ་ཐོན་དུས་སོ་སོ་གཅིག་བྱས་ན་ད་ག་ས་ཅི་ཐད་ནས་མང་པོ་ཤེས་པའི་སྣང་བ་ཞིག་རེད། ད་ཡིན་ནའི་རེད་རེད་རེད། འབུམ་རམས་ཞིབ་འཇུག་སློབ་མ་སློབ་སྦྱོང་བྱས་པ་རེད་བ། ཡང་མྱོང་ཚོར་གསར་པ་ཞིག་འདུག་རེད་རེད་རེད། ངོ་མ། དེ་སོང་ཙང་ཨ་ནི་ཚང་མ་ལ་སློབ་སྦྱོང་མང་པོ་བྱས་ན་ཨ་ནི་མི་རིགས་དེ་སྤྱི་ཡོངས་ཀྱི་ཨ་ནི་རིག་གནས་ག་རེ་ཡིན་ནའི་ཨ་ནི་ཡར་རྒྱས་འགྲོ་བ་ལ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ང་སློབ་སྦྱོང་རྒྱུན་རིང་པོ་ད་ག་བྱས་པ་དེ་ལ་ཡ་བོད་རིགས་སྤུ་གུ་ལོ་ཆུང་ཆུང་10ནང་ནས་གཉིས་ཙམ་ཞིག་གིས་མིག་དཔེ་བལྟས་པ་ཡིན་ནའི་རེད་རེད། ཨ་ནི་ང་དགའ་ཚོར་ཆེན་པོ་ཡོང་ས་རེད་ཤག་བསམ་གྱི་འདུག་རེད་རེད། དེ་སོང་ཙང་ད་སོ་སོ་སློབ་སྦྱོང་བྱས་པའི་མྱོང་ཚོར་བརྒྱུད་བྱས་ཨ་ནི་ལོ་ཆུང་ཆུང་མང་པོ་ཅིག་ཨ་ནི་སློབ་སྦྱོང་གཏིང་ཟབ་པོ། རྒྱ་ཆེ་པོ། ད་དེ་འདྲས་བྱས་བྱས་ཏེ་ཨ་ནི་རྗེས་མ་གསར་གཏོད་བྱས་པའི་རིག་གནས་ཡིན་ནའི་འདྲ། ཞིབ་འཇུག་བྱས་པའི་རིག་གནས་ཡིན་ནའི་འདྲ། འབྲས་བུ་དེ་ཨ་ནི་གཅིག་ནས་མི་རིགས་ཀྱི་ཕུལ་བྱུང་རིག་གནས་དེ་འཛམ་གླིང་སྒང་ལ་སྐྱེལ་དགོས་ཡ་གཅིག་དང་། རེད་རེད། གཉིས་ནས་མི་རིགས་ཀྱི་རིག་གནས་དེ་སྲོལ་རྒྱུན་དང་དེང་དུས་ཟུང་འབྲེལ་བྱས་ནས་ཨ་ནི་གསར་གཏོད་རང་བཞིན་གྱི་ཆུ་ཚད་མཐོ་པོ་སླེབས་ཡ་ཞིག་འོ་དེ་ལ་ཕན་ཐོགས་ཆེ་པོ་ཡོད་རེད་བསམ་པ་དེ་འདྲས། རེད། རྒན་ལགས་བཀའ་དྲིན་ཆེ། ངོ་མ་ཁྱོད་རང་གི་ཡང་དུས་ཚོད་ཀྱི་བྲེལ་ཟིང་ཧ་ཅང་ཆེན་པོ་རེད། རེད་དྲ་ང་ཚོ་འདི་ད་ཀན་ལྷོ་རྒྱང་བསྒྲགས་བརྙན་འཕྲིན་ཁང་གི་བོད་གཏམ་གྱི་ནུས་པའི་ལེ་ཚན་འདིའི་བཅར་འདྲི་དང་ལེན་ནོ་ངོ་མ་ཐུགས་རྗེ་ཆེ། ཡ་བཀའ་དྲིན་ཆེ། མཛའ་ཞིང་བརྩེ་བའི་གཟིགས་མཁན་རྣམ་པ། དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་ག་འཇོག་པ། ཐེངས་རྗེས་མའི་ལེ་ཚན་གྱི་ནང་འོར་གི་ཐུག་ད་བདེ་མོ་བྱོས།